ཨ་ནི་དེ་རིང་ང་ཚོ་གི་སྦྱང་ཡ་གི་སློབ་ཚན་འདི་ག་རེ་རེད་ལབ་ན། འཁལ་འཐག་བཟོ་གྲྭ། དབྱིན་སྐད་ནང་ལོགས་ལ་འཁལ་འཐག་བཟོ་གྲྭ་ལ་Cotton Textile Industry ལབ་ནས་ལབ་ཀྱི་ཡོད་ར། ད་ང་ཚོ་འཁལ་འཐག་བཟོ་གྲྭ་འདི་གི་ནང་ལོགས་ལ་ཡ་རྒྱུ་ཆ་བེད་སྤྱོད་བྱེད་ཡ་གཙོ་བོ་དེ་ག་རེ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། དང་པོ་དེ་ལ་ཡ་ག་རེ་ཆགས་ཀྱི་ཡོད་རེད། སིལ་ཀ་ལབ་ཡ་དེ་ཆགས་ཀྱི་ཡོད་རེད། སིལ་ཀ་ལ་བོད་སྐད་ཐོག་ནས་ག་རེ། སྲིན་སྐུད་ར། གཉིས་པ་དེ་ལ་ཡ་ཇུཊ། བོད་སྐད་ཐོག་ནས་ཐག་རིང་། གསུམ་པ་དེ་ལ་ཕ་ལེག་སི། བོད་སྐད་ཐོག་ནས་སོ་མ་ར་ཛ། ད་ང་ཚོ་གི་རྒྱུ་ཆ་དེ་ཚོ་རིགས་བེད་སྤྱོད་བྱས་བྱས་ཨ་ནི་ང་ཚོ་གི་འཁལ་འཐག་གི་བཟོ་གྲྭ་ལབ་ཡ་དེ་ནང་ལོགས་ལ་ཡ་ལས་ཀ་དེ་ཚོ་བྱེད་ཐུབ་ཀྱི་ཡོད་རེད། ད་དེ་ཚོ་གསུམ་དེ་དཔེ་ཙམ་ཅིག་རེད་ར། ད་ང་ཚོ་མར་ཞིབ་རྒྱས་པ་ཅིག་གྲ་རྒྱས་པ་ཅིག་བྱས་ནས་སྦྱང་བ་ཡིན་ན་ང་ཚོ་གི་དུས་རྗེས་མ་དེ་ལ་ལྟ་ཡ་ཡིན་ད་རེད་བ། ད་ང་ཚོ་གི་འཁལ་འཐག་བཟོ་གྲྭ་གི་ནང་ལོགས་ལ་སྤུ་ཉག་རིགས་འདྲ་མི་འདྲ་ཅིག་བེད་སྤྱོད་བྱེད་དགོས་རེད། སྤུ་ཉག་རིགས་དེ་ད་ལྟ་ང་ཚོ་གོང་དུ་བཤད་རྒྱུ་གི་སྲིན་སྐུད་རེད། སོ་མ་ར་ཛ་རེད། ཐག་རིང་རེད། འདི་ཚང་མ་ག་རེ་སྤུ་ཉག་གི་རིགས་ཀྱི་ནང་ལོགས་ལ་ཚུད་དགོས་རེད། དེ་ཡང་བསྐྱར་གོང་ནས་མར་བཏོན་པ་ཡིན་ན་སྲིན་སྐུད་གང་སྐད་བཤད་ཡིན་པ། སྲིན་སྐུད་ལབ་ན་སིལ་ཀ། ཐག་རིང་ལབ་ན་ཇུཊ་ར། ང་ཚོ་གི་ད་ག་ལབ་དགོས་རེད། འབོག་རིས་ལབ་ར། འོ་འདི། འོ་འདི་བྱས། ཨ་ནི་གསུམ་པ་དེ་ལ་སོ་མ་ར་ཛ་ལབ་ན་ཨ་ནི་ཕ་ལེག་སི། དེ་ཚོ་རིགས་བེད་སྤྱོད་བྱས་བྱས་ང་ཚོ་གི་ཨ་ནི་གྱོན་གོས་རིགས་ར། གང་བྱུང་མང་བྱུང་ཅིག་ད་སྣ་མིན་སྣ་ཚོགས་ཅིག་ང་ཚོ་གི་སྟོན་གྱི་ཡོད་རེད། ད་དེ་ང་ཚོ་གི་སྤུ་ཉག་ཅིག་ཡོད་མ་རེད་པས། ད་ལྟ་གོང་དུ་བཤད་རྒྱུ་དེ་གང་ཚ་ག་རེ་ལབ་ན་དཔེ་ཙམ་ཅིག་ར། དེ་ཤོག་ད་ང་ཚོ་གི་འདི་གང་ཚ་འདི་ག་རེ། སྲིན་སྐུད་ལབ་ཡ་དེ་གཅིག་བྱས་ར། སྲིན་སྐུད་ལབ་ཡ་དེ་གཅིག་བྱས། ཐག་རིང་གཉིས་བྱས། སོ་མ་ར་ཛ་གསུམ། དེ་ཚང་མ་དཔེ་ཙམ་ཅིག་ཆགས་ཡོད་རེད། ད་ང་ཚོ་འདི་མར་ཞིབ་རྒྱས་པ་བྱས་ནས་ང་ཚོ་སྦྱང་བ་ཡིན་ན་སྤུ་ཉག་ཅིག་ཡོད་རེད་བ། རྒྱུ་ཆ་ཅིག་རས་ཀྱི་རྒྱུ་ཆ་གང་བྱུང་མང་བྱུང་ཡོང་གི་རེད་བ། འདི་ང་ཚོ་མར་དབྱེ་བ་ཕྱེ་དུས་སྒང་ལ་དབྱེ་བ་མ་འདྲ་གཉིས་ལ་ཕྱེ་ཡོད་རེད། དབྱེ་བ་མ་འདྲ་གཉིས་དེ་དང་པོ་དེ་ག་རེ་ལབ་པ་ཡིན་ན། རང་བྱུང་གི་སྤུ་ཉག་གཅིག་དང་གཉིས་པ་དེ་ལ་མིས་བཟོས་པའི་སྤུ་ཉག་དེ་ང་ཚོ་རེ་རེ་བྱས་ནས་མར་གྲོས་བསྡུར་བྱེད་ཀྱི་ཡིན་ད་རེད་བ། དང་པོ་དེ་ལ་ག་རེ་ལབ་ན་རང་བྱུང་སྤུ་ཉག་ད་རང་བྱུང་སྤུ་ཉག་ནང་ག་རེ་ག་རེ་ཡོང་གི་རེད། བལ་ཡོང་གི་རེད་བ། དབྱིན་སྐད་ནང་ལ་ཝུལ་ར། དེ་ང་ཚོ་ལུག་ནས་བྱུང་གི་རེད་བ། གཉིས་པ་དེ་ལ་སྲིན་སྐུད་འདི་ང་ཚོ་གི་རང་བྱུང་གི་སྤུ་ཉག་ཅིག་ནང་ལ་ཚུད་ཀྱི་ཡོད་རེད། དེ་ནང་བཞིན་གྱི་ང་ཚོ་གི་སྲིང་བལ་ཀོ་ཊོན་དེ་རང་བྱུང་གི་སྤུ་ཉག་ཅིག་རེད། ཨ་ནི་ལི་ནེན་ལབ་དེ་སྲིན་སྐུད་དེ་ང་ཚོ་གི་རང་བྱུང་གི་སྤུ་ཉག་ཅིག་ནང་ལོགས་ལ་ཚུད་ཀྱི་ཡོད་རེད། གཉིས་པ་དེ་ལ་ག་རེ་ལབ་ན་མིས་བཟོས་པའི་སྤུ་ཉག་མིས་བཟོས་པའི་སྤུ་ཉག་ནང་ལོགས་ལ་ནའི་ལོན་ཕའི་བར་ར། ནའི་ལོན་བྱས། པོ་ལི་སི་ཊར་ཕའི་བར་བྱས། ཨ་ནི་ཨར་ཀི་ལིག་ཕའི་བར་བྱས། རེ་ཡོན། འོ་དེ་ཚོ་ཚང་མ་ག་རེ་མིས་བཟོས་པའི་སྤུ་ཉག་ནང་ལ་ཚུད་ཡོད་རེད། འོ་ཡ། ད་ང་ཚོ་གི་འཁལ་འཐག་བཟོ་གྲྭ་གི་ནང་ལོགས་ལ་ཡ་ཨ་ནི་མ་རྒྱུ་ར་གང་བྱུང་མང་བྱུང་ཞིག་བེད་སྤྱོད་བྱས་བྱས། དཔེ་ཆ་བཞག་ན་ང་ཚོ་གོང་དུ་ལབ་རྒྱུ་གི་ཨ་ནི་ག་རེ་མིས་བཟོས་པའི་སྤུ་ཉག་དང་ཨ་ནི་རང་བྱུང་གི་སྤུ་ཉག་ལབ་ནས་སྤུ་ཉག་རིགས་མ་འདྲ་ཞིག་བེད་སྤྱོད་བྱས་བྱས་འཁལ་འཐག་བཟོ་གྲྭ་འདི་ང་ཚོ་གི་ཨ་ནི་ག་ཆོག་གོ་རེད། ད་ལས་ཀ་བྱེད་དགོས་འདི་ནང་ལོགས་ལ་ར་རིགས་འདྲ་མི་འདྲ་ཞིག་སྟོན་གྱི་ཡོད་རེད། ནས་ད་ལན་འདི་གི་ནང་ལོགས་ལ་ང་ཚོ་གི་གྲོས་བསྡུར་བྱེད་ཡས་དེ་ག་རེ་གང་རེད་ལབ་ན། ཨ་ནི་སྲིང་བལ་གྱི་བཟོ་གྲྭ་ཅིག་ཡོད་རེད་བ། འདི་གི་སྒང་ལ་ང་ཚོ་གི་གཙོ་བོ་གཞི་བཞག་པའི་ཐོག་ནས་འགྲེལ་བརྗོད་བྱེད་ཀྱི་རེད། ད་སྲིང་བལ་བཟོ་གྲྭ་ག་རེ་བྱེད་རེད་ལབ་ན། སྲིང་བལ་གྱི་འཁལ་འཐག་བཟོ་གྲྭ་ཅིག་ཡོད་མ་རེད་པས། འོ་དེ་འཛམ་གླིང་ནང་ལོགས་ནས་བཟོ་གྲྭ་རྙིང་ཤོས་གྲས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ང་ཚོ་གི་ད་སྲིང་བལ་གྱི་བཟོ་གྲྭ་སྒང་ལ་ཨ་ནི་འདུག་བྱས་ནས་མར་འགྲེལ་བརྗོད་འགོ་བཙུགས་པ་དང་ར། ད་འདུག་བྱས་ནས་ལྟ་བ་ཡིན་ན་ང་ཚོ་གི་རྒྱལ་རབས་ལོ་རྒྱུས་ནང་ལྟ་བ་ཡིན་ན་རེད་བ། དུས་རབས་18པའི་ནང་ལ་ཡ་བཟོ་ལས་གསར་བརྗེ། བཟོ་ལས་གསར་བརྗེ་ལབ་ན་ད་བཟོ་ཡས་ཀྱི་ཡ་ད་བཟོ་གྲྭ་གི་ནང་ལོགས་ལ་ཡ་ཨ་ནི་ད་འགྱུར་བ་ཤུགས་ཆེན་པོ་དེ་འདྲ་མང་པོ་འགྲོ་ཡོད་རེད་བ། འོན་ཏེ་འགྱུར་བ་དེ་མ་འགྲོ་སྔོན་ལ་རེད་བ། བཟོ་ལས་གསར་བརྗེ་མ་བྱུང་སྔོན་ལ་དབྱིན་སྐད་ནང་ལོགས་ལ་Industrial Revolution ལབ་ཀྱི་རེད་བ། འོན་ཏེ་མ་བྱུང་སྔོན་ལ་ཨ་ནི་ག་རེ་སྲིང་བལ་བཟོས་པའི་གྱོན་གོས་ར། ད་སྲིང་བལ་ཀོ་ཊོན་བེད་སྤྱོད་བྱས་བྱས་བཟོས་ཀྱོག་གི་དུག་ལོག་དེ་ཚོ་ར། འཕང་དང་ཐགས་དཀྲིས་བེད་སྤྱོད་བྱེད་ཀྱི་ཡོད་རེད་ར། འཕང་ལབ་ན་ད་ཁོ་རང་གི་ལག་ཆ་བེད་སྤྱོད་བྱེད་ཀྱི་ལག་ཆ་ཅིག་ཡོད་རེད་བ། འོན་ཏེ་མིང་ལ་འཕང་དང་ཐགས་དཀྲིས་ལབ་ཤག་ད། འོན་ཏེ་བེད་སྤྱོད་བྱས་བྱས་ཨ་ནི་ང་ཚོ་གི་ག་རེ་ཨ་ནི་སྲིང་བལ་གྱི་གྱོན་གོས་དེ་འདྲ་བཟོས་ཀྱི་ཡོད་རེད་ར། དུས་རབས་18པའི་ནང་ལ་བཟོ་གྲྭ་ག་རེ་སྔར་ལས་གོང་འཕེལ་སོང་། ད་ཡིན་ན་ཡང་དུས་རབས་18སྔོན་ལ་གང་ཚ་འཕང་དང་ཐགས་དཀྲིས་བེད་སྤྱོད་བྱེད་ཀྱི་འདུག་བ། ད་དུས་རབས་18འགོ་བཙུགས་པ་ནས་བྱས་ནས་ཨ་ནི་བཟོ་གྲྭ་ཚང་མ་ག་རེ་སྔོན་ལས་ཧ་ལས་པའི་ཡར་རྒྱས་འགྲོ་ཡས་འགོ་ཚུགས། འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་ཡས་འགོ་ཚུགས་ར། ད་ང་ཚོ་དབྱིན་སྐད་ནང་ལ་མར་ཡང་བསྐྱར་གོ་ནས་ཞུ་བ་ཡིན་ན། Industrial Revolution ལབ་འགོ་ཚུགས་ར། འགྱུར་བ། བཟོ་གྲྭ་གི་ནང་ལོགས་ལ་འགྱུར་བ་སླེབས་འགོ་ཚུགས། ད་འགྱུར་བ་ག་རེ་སླེབས་འདུག་ང་ཚོ་ལྟ་གི་ཡིན་ར། ད་འདུག་སེ་བྱས་ཏེ། འདི་གང་ཚ་ག་རེ་ལབ་ན། ད་བཟོ་གྲྭ་ག་རེ་འགྱུར་བ་སླེབས་ལབ་ན། སྔོན་མ་ཡིན་ན་ང་ཚོ་གི་འཕང་དང་ཐགས་དཀྲིས་སྒང་འཐག་གི་ཡོད་རེད་བ། ད་ཕྱིས་སུ་ག་རེ་ལབ་ན་གློག་གིས་བཟོ་ཡས་དེ་འདྲ་སླེབས་འགོ་ཚུགས། ཨ་ནི་མི་དེ་ཚོ་ཚང་མ་རེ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 ་ལས་ཀ་བྱེད་དགོས་མ་རེད། གློག་དང་དེ་འདྲ་གི་བརྒྱུད་ནས་བརྒྱུད་པ་ཡིན་ན་མི་གཅིག་གཉིས་ཀྱིས་དོ་དམ་བྱས་བྱས་ཨ་ནི་ག་ལབ་དགོས་རེད། འཐག་འཐག་ཡ་དང་ཚང་མ་བྱེད་འགྲོ་གི་རེད། པར་གསུམ་པ་དེ་ལྟ་བ་ན་འདུག་སེ་ད་དེང་སང་གི་བཟོ་གྲྭ་དེ་འདུག་སེ་ར། དེ་གང་ཚ་སྲིང་བལ་དེ་ཚོ་ར་སྐུད་པ་རིགས་གང་བྱུང་མང་བྱུང་སྤུ་ཉག་རིགས་ཅིག་ར། ད་གློག་ཅིག་སྤར་ཡོང་དུས་ག་ལ་འདུག་སེ་སོ་སོ་སོ་མ་ག་ལབ་དགོས་རེད། འཕྲུལ་ཆས་ཁོ་རང་ནང་ཡ་འཛུལ་འགྲོ་ཡ་དང་འཐག་ཡ་དང་ཚང་མ་གློག་གི་བརྒྱུད་བྱས་ཡོང་དགོས། ད་ང་ཚོ་གི་པར་རིས་རྙིང་པ་དེ་ལ་ཅིག་གཟིགས་པ་ཡིན་ན་དེ་ཚོ་རེད། སྔོན་མ་དུས་ཚོད་ལ་ཡ་ཨ་ནི་ག་རེ་ཐག་དང་ག་ ག་ལ་སོང་། འདི་ང་ལ་ང་ཚོ་གི་སྲིང་བལ་གྱི་གོས་ལོག་བཟོ་དགོས་རེད་པ། དེ་མི་རེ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 ་གི་ལས་ཀ་ཆེ་བོ་འཁྱེར་གྱི་འདུག་བ། འདུག་མ་བྱས་བར་དུ་ང་ཚོ་གི་ལས་ཀ་དེ་ཡོང་ང་ཡོད་རེད་ཡོང་ང་ཡོད་མ་རེད་པ། འོ་འདུག་སེ་སྔོན་མ་འདུག་སེ་བྱེད་དགོས་རེད། ཨ་ནི་འདི་རྗེས་ལ་ཡ་ཕྱིས་སུ་ང་ཚོ་གི་བཟོ་གྲྭ་གི་ནང་ལོགས་ལ་ཡ་བཟོ་གྲྭ་གསར་བརྗེ་དེ་བཟོ་ལས་གསར་བརྗེ་དེ་ཡོང་དུས་ག་ལ་ཚང་མ་གློག་གི་རྒྱུ་ཡོད་རྒྱུ་ཆགས་རེད་ཟེར་བ། ད་འདི་ང་ཚོ་གི་ག་རེ་ལབ་ན་རྒྱ་གར་གྱི་སྲིང་བལ་གྱི་ཐག་རས་ཟེར་བ། རྒྱ་གར་སྲིང་བལ་གྱི་ཐག་རས་སྤུས་ལེགས་འདོན་སྤེལ་བྱེད་པའི་སྲོལ་རྒྱུན་བཟང་པོ་ཞིག་ཡོད་ཟེར་བ། ད་འདི་དངོས་གནས་བྱས་ན་ཁྱོད་རང་ཚོ་སྤྱིར་བཏང་ཀློག་ཡ་རེད་ནས་ངས་རེ་རེ་རེ་ཀློག་ནས་མར་བཞག་བཞག་གི་ཡིན། ཨ་ནི་ཁྱོད་རང་ཚོ་ཀློག་ཡ་བྱེད་རོགས། བརྙན་ཐུང་འདི་ཀ་གི་ཀ་གི་ཀློག་ཨ་ནི་གལ་ཏེ་འདི་ནང་ལོགས་ལ་མ་ཤེས་པ་ཡོད་ན་ཨ་ནི་ང་ལ་ཚུར་འཕྲིན་ཐུང་བཏང་ན་འགྲིག་གི་རེད། ཨ་ནི་ངས་འདི་ལ་ལན་རྒྱག་ཆོག་རོགས། ངས་ཁྱེད་རང་ཚོ་ལ་ཀློག་ཡ་གཅིག་བོར་ད་དང་པོ་དེ་རྒྱ་གར་ལ་སྲིང་བལ་གྱི་ཐག་རས་སྤུས་ལེགས་འདོན་སྤེལ་བྱེད་པའི་སྲོལ་རྒྱུན་བཟང་པོ་ཞིག་ཡོད། གཉིས་པ་དེ་ལ། དབྱིན་ཇིའི་དབང་མ་བསྒྱུར་གོང་རྒྱ་གར་དུ་སྲིང་བལ་ལག་པས་འཁེལ་བ་དང་བསླས་པ་སོགས་ཀྱི་སྒོ་ནས་གོན་གོས་བཟོ་བའི་སྲོལ་ཡོད། སྐབས་དེར་ཚོང་གཉེར་བྱ་སའི་ཁྲོམ་ར་ཡང་རྒྱ་ཆེན་པོ་ཡོད། རྒྱ་གར་ནས་དར་བའི་སྲིང་བལ་གྱི་ཅ་དངོས་མང་པོ་ཞིག་གི་སྤུས་ཀ་དང་མཛེས་ཁྱད་ཀྱིས་འཛམ་གླིང་ནང་གོ་གནས་མི་དམན་པ་བཟུང་ཡོད། འོན་ཀྱང་ལག་པས་འཁེལ་བསླས་བྱས་པའི་སྲིང་བལ་གྱི་ཐག་རས་དེ་བཟོ་བར་དུས་ཡུན་རིང་པོ་འགོར་ལ་རིན་གོང་ཡང་ཆེན་པོ་ཡོད། དེར་བརྟེན་སྲོལ་རྒྱུན་གྱི་སྲིང་བལ་འཁེལ་འཐག་བཟོ་གྲྭས་ནུབ་ཕྱོགས་ནས་དར་བའི་འཁེལ་འཐག་གསར་པ་འགྲན་ཟླ་མི་ཐུབ། རྒྱུ་མཚན་ནི་དེ་དག་གིས་འདོན་སྤེལ་བྱས་པའི་ཐག་རས་ནི་རིན་གོང་ཆུང་ལ་སྤུས་ཀ་བཟང་བས་ཡིན་ཟེར། ར། ད་འདི་ཁྱོད་རང་ཚོ་ངས་ཀློག་པ་དང་ཁ་ཤས་གོ་ཚུལ་ཡོད་ཀྱི་རེད་ར། ཤེས་ཡོད་ཀྱི་རེད། མ་ཤེས་པ་དེ་ཚོ་སྐད་ཆ་དྲིས་ཡ་བྱས། ཨ་ཡ། ད་འདུག་བྱས་བྱས་ཨ་ནི་སྲིང་བལ་གྱི་བཟོ་གྲྭ་འབྱོར་བ། ད་ལྟའི་དུས་ཚོད་ལ་དེང་སྐབས་སྲིང་བལ་གྱི་ཐག་རས་འདོན་སྤེལ་བྱེད་མཁན་གཙོ་བོ་དེ་ག་རེ་ག་རེ་ཆགས་ཡོད་ལབ་ན་ལུང་པ་རྒྱལ་ཁབ་རྒྱ་གར་རྒྱ་ནག་ཇ་པན་ཨ་རི་དེ་ཚོ་ཆགས་བསྡད་ཡོད་ར། ད་འདུག་བྱས། ད་དེ་གི་རྗེས་ལ་ག་རེ་རྒྱ་གར་ལ་ཆ་མཚོན་པ་ཡིན་ན་ར། འདུག་ར། སྤྱི་ལོ་1859་ལོ་ལ་ཡ་དེང་རབས་ཀྱི་མཐའ་འཁོར་ཐོག་མར་ལེགས་གྲུབ་བྱུང་ནས་དེང་རབས་ཀྱི་མཐའ་འཁོར་ལབ་ན་ད་ད་ལྟ་མོ་ཌརན་ལབ་ཡོད་ར། མོ་ཌརན་དུས་ཚོད་ལ་བེད་སྤྱོད་བྱེད་ཡས་ཀྱི་ད་ང་ཚོ་གི་མི་ཤིན་དེ་ཚོ་ར་མཐའ་འཁོར་ཐག་འཐག་ཡས་ཀྱི་འཁོར་ལབ་ན་འཁོར་ར་རྒྱག་པ་ལབ་ཡོད་ར། འོ་འདི་ད་ཐེངས་མ་དང་པོ་དེ་ལེགས་གྲུབ་བྱུང་བ་སོང་ཙང་ཐེངས་མ་དང་པོ་དེ་ཁོང་ཚོ་ཡིས་ག་བ་ལ་བཙུགས་ཐུབ་ཡོད་ལབ་ན་མུམ་བའི་གི་ལ་གྲོང་ཁྱེར་ཞིག་ཡོད་རེད་པ། འོ་འདི་ལ་བཙུགས་ཐུབ་ཡོད་རེད། ག་རེ་བྱས་ནས་བཙུགས་ལབ་ན་ཕ་གི་མུམ་བའི་གི་ས་ཆ་དེ་ག་ལབ་ན་དྲོ་བལ་ལྗོན་པ་ས་ཆ་ཚ་དྲོད་ཏག་ཏག་ཡོད་པ་བྱས་ར། བཞའ་ཚན་ཡིན་ནའི་ཡོད་རྒྱུ་བྱས། ཨ་ནི་བཞའ་ཚན་གྱི་གནམ་གཤིས་ཏག་ཏག་ཡོད་རྒྱུ་ར། ཨ་ནི་འཕྲུལ་འཁོར་ནང་འདྲེན་བྱེད་སའི་ད་ཁོང་ཚོ་གི་ས་ཆ་གཞན་པ་ནས་ཡ་ད་ང་ཚོ་ཡི་ཁ་ཕྱོགས་ལབ་ན་འཕྲུལ་ཆས་དེ་ཚོ་མར་རྒྱ་གར་ལ་འཁྱེར་སླེབས་དགོས་ར། ད་འོ་དེ་ཚོ་གི་ཨ་ནི་མར་སླེབས་ས་གི་ད་གྲུ་མཚོ་ཁ་ལབ་ར། གྲུ་གཟིངས་དེ་འདྲ་ཡོད་རེད་བ། ད་ཅ་ལག་ཡར་མར་འོར་འདྲེན་བྱེད་མཁན་འོ་དེ་ཚོ་ཆགས་སོང་བ། ཨ་ནི་མ་བཅོས་རྒྱུ་ཆ་ད་རྒྱུ་ཆ་ག་རེ་དགོས་ཡོད་ན་གཡས་གཡོན་ནས་ལམ་སང་རྙེད་ཐུབ་ཀྱི་ཡོད་པ་བྱས། ཨ་ནི་བཟོ་པ་ཚང་མ་ལག་ཤེས་ཡོད་རྒྱུ་བྱས། དེ་ཚོ་ཆ་རྐྱེན་ཚང་མ་འཛོམས་པ་རྐྱེན་གྱིས་ག་རེ་ལབ་ན་འཛོམས་པར་བརྟེན་དུས་ཡུན་ཐུང་ངུ་ཞིག་ནང་ལོགས་ལ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ག་རེ་བྱས་ལབ་ན་ཨ་ནི་མུམ་བའི་ལ་གྲོང་ཁྱེར་ལ་ཡོད་རྒྱུ་གི་ཨ་ནི་ཐག་རས་ཀྱི་བཟོ་གྲྭ་ཅིག་ཡོད་ར། འོ་འདི་དཔེ་མི་སྲིད་པའི་དར་ཁྱབ་ཆེན་པོ་ཆགས་ཡོད་རེད་ར། ད་ཐོག་མ་ག་རེ་ད་ཐེངས་མ་དང་པོ་དེ་ལ་ཡ་ད་ག་ལ་བ་ཐག་རས་ཀྱི་བཟོ་གྲྭ་ར། མཐའ་འཁོར་དེ་ཐག་རས་ཀྱི་བཟོ་གྲྭ་དེ་ལྟ་བའི་སྐབས་སུ་བཞའ་ཚན་ཡོད་རྒྱུ་གི་གནམ་གཤིས་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་ར། བཞའ་ཚན་ཡོད་རྒྱུ་གི་བཞའ་ཚན་ལྡན་པའི་གནམ་གཤིས་ཀྱི་མཐུན་རྐྱེན་འཛོམས་པ་ཅིག་དགོས་རེད་ར། དེ་འདྲ་ཡིན་དུས་ག་ལ་ཨ་ནི་ག་བ་ལ་བཙུགས་པ་ལབ་ན་བཞའ་ཚན་ཡོད་རྒྱུ་གི་ས་ཆ་མ་ཧཱ་རཱཤ་ཊྲ་དང་གུ་ཇ་རཱཏ་དང་དེ་འདྲ་ལ་ཡ་ཁྱབ་ཀྱི་ཡོད་རེད་ར། ཡིན་ནའི་བཟོ་གྲྭ་འདིའི་རིགས་དར་ཁྱབ་ཆེ་བའི་ས་ཁུལ་གཙོ་བོ། ད་འདི་མ་བཤད་གོང་ལ་ད་སྔོན་མ་ཡིན་ན་བཞའ་ཚན་འདི་ཡིན་གཅིག་མིན་གཅིག་དགོས་ཡོད་དུས་ག་ལ་ར། ཨ་ནི་མ་ཧཱ་རཱཤ་ཊྲ་དང་གུ་ཇ་རཱཏ་དེ་གཙོ་བོ་རེད་ཟེར་ནས་ཕྱིས་སུ་ར་ག་རེ་ལབ་ན་བཞའ་ཚན་ལབ་ཡ་དེ་ད། བཞའ་ཚན་ལབ་ཡ་དེ་བས་ད་ལྟའི་ཆ་ལ་ཡིན་གཅིག་མིན་གཅིག་གནམ་གཤིས་ལ་བརྟེན་ནས་ཡོང་དགོས་འདུག་པས་ལབ་ན་ཡོང་དགོས་ཀྱི་ཡོད་མ་རེད། བཟོ་གྲྭ་རིགས་སུ་གྱུར་བ་དེ་ལ་བཞའ་ཚན་ཁོ་རང་ཚོ་གི་ད་ང་ཚོ་གི་ཨིན་སྐད་ནང་ལ་ཌུབ་ལི་ཀེཊ་ལབ་ཡོད་ར། འོ་དེ་འདྲས་ཀྱི་བཟོ་ཡ་ཡོད་ར། དེ་འདྲས་ཡིན་དུས་ག་ལ་ད་ཡིན་གཅིག་མིན་གཅིག་བཞའ་ཚན་ཡོད་རྒྱུ་གི་གནམ་གཤིས་ཅིག་དགོས་ཡ་གལ་ཆེན་པོ་རེད་པས་ལབ་ན་མ་རེད། ཨ་ནི་ཁོང་ཚོ་གི་ས་ཆ་རྒྱ་གར་གྱི་མངའ་སྡེ་གང་བྱུང་མང་བྱུང་གི་ནང་ལོགས་ལ་ཡ་ག་བ་ག་ས་ནང་ལོགས་ལ་ཨ་ནི་ག་རེ་ཀོ་ཊོན་ཨིན་ཌ་སི་ཊི་རི་བཙུགས་བཞག་རེད་ར། ད་འོ་དེ་བཙུགས་ཡོང་དུས་ག་ལ་ཨ་ནི་བཟོ་གྲྭ་དེ་དར་ཁྱབ་ཆེ་སོང་། ད་རྒྱ་གར་གྱི་ནང་ལོགས་ལ་ས་ཆ་ག་བ་ག་བ་ལ་ཡ་ང་ཚོ་གི་ཨ་ནི་འདི་ཀོ་ཊོན་ཊེགས་ཊའིལ་ཨིན་ཌ་སི་ཊི་རི་ར་ཡོད་རེད་ལབ་པ་ཡིན་ན། ཨ་ནི་ཀཱན་པུར་བྱས། ཅེན་ནའི་བྱས། ཨ་མེ་ད་བཱད། མུམ་བའི། ཀོལ་ཀ་ཏ། ལུ་དི་ཡ་ན། པོན་ཌི་ཅེ་རི་ཨེན་པ་ནི་པད། ད་དེ་ཚོ་རིགས་ལ་ཡ་ད་ལྟའི་ཆ་ལ་ཡ་ག་རེ་ཡོད་རེད་ལབ་ན། ཨ་ནི་འཁེལ་འཐག་གི་བཟོ་གྲྭ་དེ་ཡོངས་སུ་ད་ཁྱབ་སྤེལ་བྱས་པ་ཅིག་ཡོད་རེད་ཟེར་བ། འདུག་བྱས། ད་དུས་སུ་རྗེས་མ་དེ་ལྟ་བ་ཡིན་ན། ད་ང་ཚོ་རྒྱ་གར་གྱི་སྐོར་ལ་ཤེས་ཚར་བ། ད་འདི་ཨོ་ས་ཀ། ཨོ་ས་ཀ་ལབ་ཡ་དེ་ང་ཚོ་གི་ད་འཛམ་བུ་གླིང་སྒང་ལ་སྤྱི་ཡོངས་ཀྱི་ཐོག་ནས་སྐད་ཆ་བཤད་དགོས་རེད། ཨོ་ས་ཀ་དེ་ག་རེ་ལབ་ན་འཇར་མན་གྱི་འཐག་ལས་དར་ཁྱབ་ཆེ་བའི་ས་གནས་གལ་ཆེ་ཞིག་ཡིན་ཟེར་བ། འཇར་མན་ལ་ཡོད་རྒྱུ་གི་ཨ་ནི་འཐག་ལས་ར། ད་འཐག་ལས་ལབ་ན་ད་འཐག་ལས་ཀྱི་བཟོ་གྲྭ་མང་པོ་ཡོད་ས་གི་ར། སྐད་གྲགས་ཆེན་པོ་འགྲོ་ས་གི་ས་ཆ་ཅིག་ཆགས་ཡོད་རེད་ཟེར་བ། ཐག་ལས་དར་ཁྱབ་ཆེ་བའི་རྒྱུ་མཚན། ཨོ་ས་ཀ་རང་ནང་ལོགས་ལ་ཡ་ནི་ཐག་ལས་དར་ཁྱབ་ཆེ་བའི་རྒྱུ་མཚན་ག་རེ། སྐད་གྲགས་ཆེན་པོ་འགྲོ་བའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། གཙོ་བོ་དེ་ག་རེ། ས་ཁམས་ཆགས་ཚུལ་ལ་རག་ལུས་ཡོད་རེད་ཟེར། ས་ཆ་དེ་ག་འདྲ་ཡོད་མེད་ལ་རག་ལུས་ཡོད་རེད། ད་ས་ཆ་དེ་ག་འདྲ་ཡོད་རེད་ལབ་པ་ཡིན་ན། བདེ་ཐང་རྒྱ་ཆེན་པོ། པི་ལེན་ར། གཉིས་པ་དེ་ལ་ཚ་དྲོད་ཡོད་ནའི་ཏག་ཏག་ཡོད་རེད་ཟེར། ཨ་ནི་བརླན་གཤེར་ཧིའུ་མིཌ་ལབ་ཡོད་རེད་བ། འོང་དེ་ཏག་ཏག་ཡོད་རེད། ཨ་ནི་གནམ་གཤིས་དེ་ཚོ་ལ་ཡ་ཨ་ནི་ང་ཚོ་ག་ལབ་རེད། པའི་གནམ་གཤིས་ནི་སྲིང་བལ་འཁེལ་བ་དང་བསླས་པ་ཧ་ཅང་འཚམ་པོ་ཡོད་རེད། ཀོ་ཊོན་རིགས་ཀྱི་ར་སྲིང་བལ་ལབ་ན་འོ་དེ་ཚོ་ད་ལྷས་མ་ལྷ་ཡ་དང་འཁེལ་ཡ་དང་དེ་ཚོ་རིགས་ལ་ཚང་མ་དཔེ་སྟབས་བདེ་བོ་ཡོད་དུས་ག་ལ། ཨ་ནི་ཁོང་ཚོ་གིས་ཨ་ནི་ཨོ་ས་ཀ་ལ་ཡ་དེ་ང་ཚོ་ཚང་མ་ད་ཆ་རྐྱེན་དེ་ཚོ་ཚང་མ་འཛོམས་ཡོད་དུས་ག་ལ། ཨ་ནི་ཁོང་ཚོ་གི་ས་ཆ་དེ་ལ་ཨ་ནི་ཐག་ལས་ཀྱི་ལས་ཀ་དེ་དར་ཁྱབ་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་དང་མཉམ་དུ་ག་རེ་རེད་ལབ་ན། ཕ་གི་ལ་ཨོ་ས་ཀ་ལའི་ལུང་པ་དེ་ནང་ལོགས་ལ་རི་བོ་ཡོ་དོ་ལབ་ཡོད་ད། འོ་དེ་རི་བོ་ཡོ་དོ་དེ་ག་ཅོག་ལབ་ན། ད་ཆུ་ཡི་དགོས་མཁོ་ཚང་མ་དེ་གིས་སྒྲུབ་ཐུབ་ཡོད་རེད་ཟེར་བ། འདི་དང་མཉམ་དུ་ད་དུང་གྲུ་གཟིངས་ཀྱི་བབས་ཚུགས་དེ་ཚོའི་མཐུན་རྐྱེན་ཡག་པོ་ཞེ་པོ་ཅིག་ཨོ་ས་ཀ་ལ་ཡོད་དུས་ག་ལ། ཨ་ནི་ཨོ་ས་ཀ་ལའི་ལུང་པ་འདི་ག་ལབ་ན་འཛམ་བུ་གླིང་གི་ནང་ལོགས་ནས་ད་འཇར་མན་ལ་ཡོད་ཀྱི་ལུང་པ་ལ་ཡིན་ར། འོ་དེ་གི་ནང་ལོགས་ནས་ད་ག་ལབ་རེད། བཟོ་གྲྭ་དེ་ཐག་ལས་ཀྱི་བཟོ་གྲྭ་དར་ཁྱབ་ཆེ་ཤོས་བྱེད་ས་ཀྱི་ས་ཆ་ཅིག་ངོས་འཛིན་བྱེད་དགོས་རེད། འདི་གི་རྗེས་ལ་ག་རེ་ལབ་ན་ཆ་འཕྲིན་ལག་རྩལ་བཟོ་གྲྭ་ར། ཆ་འཕྲིན་ལག་རྩལ་བཟོ་གྲྭ་ལབ་ན་ཨིན་སྐད་ཐོག་ནས་Information Technology ལབ་ར། ད་འདི་གི་ནང་ལོགས་ལ་ང་ཚོས་ཀྱི་འཕྲུལ་ཆས་རིགས་མང་ཆེ་ཚོ་འཕྲུལ་ཆས་རིགས་སྒྲིག་སྦྱོར་བྱེད་ཡ་རེད། འཕྲུལ་ཆས་རིགས་གསར་པ་བཟོ་ཡ་རེད་ར། དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་འདི་གི་ནང་ལྟ་བ་ན་དར་ཁྱབ་ཆེ་བའི་ས་ཁུལ་ག་རེ་ག་རེ་རེད། ང་ཚོ་གི་གོང་དུ་ཞུས་ཚར་ཡིན་པ། ཀ་ལི་ཧྥོར་ནི་ཡ་ལབ་ཡ་ཅིག་ཡོད་རེད། ཀ་ལི་ཧྥོར་ནི་ཡ་གི་ས་ཆ་དབུས་ཁུལ་གྱི་ས་ཆ། Center of California ནང་ལོགས་ལ་ས་ཆ་སི་ལི་ཀོན་ཝེ་ལི་ལབ་ཡ་ཅིག་ཡོད་རེད། སི་ལི་ཀོན་ལུང་གཤོང་། འོན་དེ་ལ་ཅིག་ཆགས་ཀྱི་ཡོད་རེད་ར། འཛམ་བུ་གླིང་གི་ནང་ལོགས་ནས་བཤད་པ་ཡིན་ན། རྒྱ་གར་ཁོ་རང་གི་ནང་ལོགས་བཤད་པ་ཡིན་ན་གྲོང་ཁྱེར་སྦེང་ལོར་དེ་ཆགས་ཀྱི་ཡོད་རེད་ར། ད་སྦེང་ལོར་མ་ཡིན་པའི་ལུང་པ་གཞན་དག་ག་པ་ག་པ་ལ་ཡོད་རེད་ལབ་པ་ཡིན་ན། རྒྱ་གར་གྱི་ནང་ལོགས་ལ་མངའ་སྡེ་ག་པ་ཡོད་ན་མུམ་བྷའི། ལྡི་ལི། ཧའི་དྲ་བཱད། ཅེན་ནའི། འོ་དེ་འདྲ་ལ་ཡོད་རེད། ད་ང་ཚོ་རྒྱ་གར་གྱི་ནང་ལོགས་ནས་གྲོང་ཁྱེར་སྦེང་ལོར་དེ་ད་ཆེ་ཤོས་ཤིག་དང་ཡག་ཤོས་ཤིག་ངོས་འཛིན་བྱེད་ཀྱི་ཡོད་རེད་ལབ་པ་རེད་བ། ཆ་འཕྲིན་ལག་རྩལ་བཟོ་གྲྭ་གི་ནང་ལོགས། ད་འདི་ག་རེ་བྱས་ནས་རེད། རྒྱུ་མཚན་རེད་བ། རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། སྦེང་ལོར་གྲོང་ཁྱེར་ནི་དོ་དམ་རེད། དགོངས་དག་ད་རིང་པོ་མ་རེད། ད་ན་རོ་ཐོ་རེད་ད། སྦེང་ལོར་གྱི་གྲོང་ཁྱེར་ཅིག་ཡོད་ར། འོན་ཏེ་དོ་དམ་ལས་གཉེར་གྱི་ཚད་གཞི་ཆེས་མཐོ་བའི་གྲོང་ཁྱེར་ཞིག་ཡིན། དོ་དམ་ལབ་ན་ད་ང་ཚོ་ཁོང་ཚོ་གི་མེ་ནེཇ་མེན་ཊི་ལབ་ཀྱི་ར། ཨིན་སྐད་ནང་ལོགས་ལ། ད་ཕ་གི་ལ་ཡ་ཨ་ནི་ཆ་འཕྲིན་ལག་རྩལ་གྱི་བཟོ་གྲྭ་དེ་ཚོ་དོ་དམ་བྱེད་ལས་སླ་བོ་དང་བྱེད་ཡ་དཔེ་མི་སྲིད་པའི་ལུང་མངའ་སྡེ་གཞན་དག་དང་མ་འདྲ་བ་ཡིན་དུས་ག་ལ། ཨ་ནི་སྦེང་ལོར་དེ་གྲོང་ཁྱེར་ཅིག་ཡོད་ར། འོན་ཏེ་ཆ་འཕྲིན་ལག་རྩལ་བཟོ་ས་གི་ད་ཡག་ཤོས་ཤིག་དང་སྟབས་བདེ་ཤོས་ར། རྒྱ་ཆེ་ཤོས་དེ་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་རེད་ལ། ད་འདུག་བྱས་ནས་ང་ཚོ་གི་སློབ་ཚན་རྫོགས་རེད། ཡིན་ན་ཡང་ཁྱོད་རང་ཚོ་གི་ལས་ཀ་གཙོ་བོ་དེ་ག་རེ་ལབ་ན། སློབ་དེབ་ནང་ལ་ཡང་བསྐྱར་འགོ་ནས་ཀློག་བྱས། ཨ་ནི་ག་རེ་ཞིབ་འཇུག་བྱས། ག་རེ་ག་རེ་ཚང་ཤག་ག་རེ་ག་རེ་ཚང་མི་འདུག་ར། ང་ཚོ་གི་རེ་རེ་གཉིས་རེ་བྱས་ནས་ཚང་མ་ལབ་ཐུབ་ཡ་ཡོད་མ་རེད། ཨ་ནི་གལ་ཏེ་ཁྱོད་རང་ཚོ་ཧ་མ་གོ་བ་དང་མ་ཤེས་པ་དེ་འདྲ་ཡོད་ན། ཨ་ནི་སྐད་ཆ་དྲིས་ན་རྗེས་སུ་ཡི་རང་ཡོད། ཨ་ནི་འདུག་བྱས་ནས་ང་ཚོ་གི་ཚར་བ་རེད། གལ་ཏེ་ཁྱོད་རང་ཚོ་གི་ཚང་མ་ཤེས་པ་ཡིན་ན། ཨ་ནི་འདི་རྗེས་ཀྱི་ལས་ཀ་འདི་འབྲི་དེབ་ནང་ལོགས་ལ་འདི་མར་བཤུས་བྱས་ར། ཨ་ནི་ལས་ཀ་གཉིས་པ་དེ་ལ་སྦྱོང་ཚན་འདི་ཚར་བ་བྱས་དེ་རེད། ད་ག་རང་ཡིན། ཐུགས་རྗེ་གནང་།